ཁ་སང་ཕྱི་ཟླ་7པའི་ཚེས་4ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སྟེང་གི་ནམ་མཁར་གནམ་དམག་གི་གནམ་གྲུའི་རྔམ་སྟོན་དང་ས་ཐོག་ཏུ་རུ་སྒྲིག་སྣ་ཚོགས་ཀྱི་ཁྲོད་དུ་ཕྱི་དྲོ་ཆར་པའི་གསེང་ལ་སྲིད་འཛིན་ཁྲོམ་མཆོག་གིས་ཨ་རིའི་རྒྱལ་ཁབ་ལ་དགའ་བ་དང་སྤོབས་པའི་རྔམ་སྟོན་གྱི་མཛད་སྒོ་གནང་སྟེ། ཨ་རི་བ་ཚོས་གཅིག་ཏུ་སྒྲིལ་དགོས་པའི་གསུང་བཤད་གནང་སོང་། དེ་ཉིན་ནི་ཨ་རིའི་རང་བཙན་དུས་ཆེན་རེད། ད་ལོ་ནམ་ཀུན་དང་མི་འདྲ་བ་ཞིག་ལ་དུས་ཆེན་གྱི་དགའ་སྟོན་ལ་ཨ་རིའི་དྲག་པོའི་དམག་གི་འགྲེམས་སྟོན་ཞིག་སྲིད་འཛིན་ཁྲོམ་གྱིས་བཀོད་སྒྲིག་གནང་པ་དང་། དེ་ལ་ཁག་ཅིག་གིས་ངོ་རྒོལ་དྲག་པོ་བྱས་ཏེ། ཉེ་སྔོན་ལན་ཀྲན་དུ་སྲིད་འཛིན་ཁྲོམ་ལ་ངོ་རྒོལ་ཆེན་པོའི་ནང་ལ་སྐུ་ཞབས་ཁྲོམ་གྱིས་དམར་འབྱར་གྱི་འདྲ་གཟུགས་ལྒང་བུ་ཞིག་སྤེལ་ཡོད་པ་དེ། དེ་སྐབས་རྒྱལ་ས་ཝ་ཤིང་ཊོན་དུ་དབོར་ནས་ངོ་རྒོལ་རྔམ་སྟོན་བྱུང་སོང་། སྲིད་འཛིན་ཁྲོམ་ལ་དྲག་པོའི་དམག་གི་རྔམ་སྟོན་དང་སྲིད་འཛིན་གྱི་གསུང་བཤད་གནང་རྒྱུ་སོགས་ཧྥ་རན་སི་གི་རྒྱལ་ཁབ་བཙུགས་པའི་དུས་ཆེན་གཟིགས་དུས་དགོངས་བཞེས་བྱུང་པ་མངོན་ཡོད་པ་རེད། ནམ་རྒྱུན་ནི་ཨ་རིའི་རང་བཙན་དུས་ཆེན་སྲུང་བརྩི་གནང་སྟངས་དེ་ཞི་བའི་གོམ་བགྲོད་སྣ་ཚོགས་དང་གླུ་དབྱངས་ཀྱི་ལྟད་མོ། ཤོ་སྦག་གི་ལྟད་མོ་འདྲ་མིན་དང་མི་མང་གིས་གླིང་ག་བཏང་པ་སོགས་ཀྱི་ངང་ལ་སྲུང་བརྩི་བྱེད་སྲོལ་ཡོད་པ་དང་། སྲིད་འཛིན་སོགས་ཀྱིས་མི་མང་ལ་གཏམ་བཤད་གནང་སྲོལ་མེད་པ་མ་ཚད། དྲག་པོའི་དམག་གི་ཆ་ཤས་གང་རུང་གི་འགྲེམས་སྟོན་མངོན་གསལ་ཅན་དེ་འདྲ་གནང་སྲོལ་མེད་པ་རེད། འོན་ཀྱང་ད་ལོ་སྲིད་འཛིན་ཁྲོམ་གྱི་དབུ་ཁྲིད་ཀྱི་འོག་ཏུ་ཉིན་དེར་ལྕགས་ཁྲབ་འཁོར་ལོའི་འགྲེམས་སྟོན་དང་། དམག་གི་གནམ་གྲུའི་འཕུར་སྐྱོད། དམག་སྡེ་འདྲ་མིན་གྱི་མཛད་སྒོ་དེ་འདྲ་རྔམ་སྟོན་གནང་སོང་བས། དེ་ལྟར་ནི་དབང་གཙོ་སྨྲ་བའི་སྲིད་གཞུང་རྒྱ་ནག་དང་བྱང་ཀོ་རི་ཡ་ལྟ་བུའི་བྱེད་སྲོལ་དང་མཚུངས་བསྡུར་བྱེད་མཁན་དང་། འགྲོ་སོང་སྣོན་པ་ཡིན་པ་སོགས་སྐྱོན་བརྗོད་བྱེད་མཁན་བྱུང་པ་མ་ཚད། རྒྱལ་ཁབ་ཀྱི་སྤྱི་པའི་མཛད་སྒོ་ཞིག་སྲིད་འཁྲབ་ནས་སྲིད་འཛིན་ཁྲོམ་སྐུ་ཉིད་དཔེ་སྟོན་ལ་བེད་སྤྱོད་བཏང་ནས་སྤྱི་པའི་མཛད་སྒོ་གནད་འགག་ཅན་ཞིག་དཀྱོག་པའི་བློ་འཚབ་ཆེར་སྐྱེད་བྱུང་ཡང་། ཁ་སང་སྲིད་འཛིན་ཁྲོམ་གྱིས་ཨ་རིའི་རྒྱལ་ཁབ་ཀྱི་རྒྱལ་རབས་ལོ་རྒྱུས་དང་རྒྱལ་ཁབ་ཀྱི་བྱས་པ་ཅན་ལ་གོང་བཀུར་དང་ཨ་རི་བ་ཚོ་གཅིག་ཏུ་སྒྲིལ་བ་སོགས་ཀྱི་གསུང་བཤད་གནང་སོང་། ཨ་རིའི་དམག་གི་སྡེ་ཚན་རེ་རེའི་བྱས་རྗེས་ལ་བཀའ་དྲིན་ཆེ་བཞེས་དང་བསྟོད་བསྔགས་དམིགས་བསལ་གནང་པ་དང་སྦྲགས། ཨ་རིའི་ན་གཞོན་ཚོས་དམག་ནང་འཛུལ་བར་སྐུལ་མ་གནང་སོང་། ཁ་སང་ཆར་པའི་གསེང་ལ་རྒྱལ་ས་ཝ་ཤིང་ཊོན་དུ་སྔར་གྱི་ཨ་རིའི་སྲིད་འཛིན་ལིན་ཀོན་དམ་པའི་དྲན་རྟེན་གླིང་གར། སྲིད་འཛིན་ལིན་ཀོན་གྱི་འདྲ་སྐུ་ཕིཊ་19དེའི་མདུན་ལ་སྲིད་འཛིན་ཁྲོམ་མཆོག་གིས་ཉིན་མོའི་གསུང་བཤད་དེ་སྐར་མ་20ཙམ་གནང་པ་དང་། ཚོགས་འཛོམས་དེར་ཡོང་ཆོག་པའི་ལག་འཁྱེར་ནི་སྲིད་འཛིན་ཁྲོམ་ལ་ལ་ཞེན་ཅན་གྱི་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་བ་ཁོ་ན་ལ་སྤྲད་ཡོད་པ་སྐྱོན་བརྗོད་ཞིག་བྱུང་སོང་། ཕྱི་ཟླ་7པའི་ཚེས་4ནི། སྔར་1776གི་ལོར། དེ་སྐབས་ཨ་རིའི་ས་ཐོག་ཏུ་དབྱིན་ཇིའི་རྒྱལ་གཞིས་ཀྱི་མི་སེར་སྤེལ་ཡུལ་ཁོ་ལོ་ནི་ཞེས་པ་13ཡོད་པ་ཚོས། དབྱིན་ཇིའི་རྒྱལ་གཞིས་ཀྱི་མངའ་འོག་མི་བྱ་རྒྱུ་དང་རང་གི་རྒྱལ་ཁབ་རང་དབང་རང་བཙན་ལྡན་པ་ཞིག་བྱས་པའི་ཐག་གཅོད་ཨ་རིའི་ས་ཐོག་གི་གྲོས་ཚོགས་བརྒྱུད་ནས་དབྱིན་ཇི་ལ་བརྡ་ལན་དང་བཅས་པའི་གསལ་བསྒྲགས་བྱས་པའི་ཉིན་མོ་ཡིན་པ་དང་། ཨ་རིའི་རང་བཙན་དུས་ཆེན་གྱི་ཉིན་མོར་ལོ་ལྟར་སྲུང་བརྩི་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཁྲོམ་གྱི་གསུང་བཤད་ཀྱི་མཛད་སྒོ་ཚར་བ་དང་ཚོན་དང་རི་མོ་སྣ་ཚོགས་ཀྱི་ཤོ་སྦག་གི་ལྟད་མོའི་དགའ་སྟོན་གནང་སོང་།